ཡ་དང་པོ་དེ་ཡ་གཙོ་སྐྱོང་པ་ནན་པ་སླར་གསོའི་ཚོགས་པའི་གོ་སྒྲིག་འོག་ལ་དེ་འདྲའི་གི་ད་ད་ལན་གོ་སྐབས་ཐེངས་མ་གཉིས་པ་ཆགས་ཀྱི་འདུག་ར། སོང་ཙང་རྒྱ་ཆེ་ནང་གོང་དུ་ཞུ་ཡིན་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསྟན་འཛིན་ལུང་རྟོགས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་བྱས། ད་དེ་རིང་ད་ལྟ་གྲྭ་བློ་བཟང་ལགས་ཀྱིས་གསུངས་པ་བདེན་པ་རེད། ད་ང་ཚོ་དཔེར་ན་ད་ཅིག་ད་ལྟ་བར་དུ་ཉམས་པ་སླར་གསོའི་གི་གོ་སྒྲིག་འོག་ལ་ཡ་ཐད་གཏོང་རབ་དང་རིམ་པ་གནང་ཡོད། གནང་བ་དེ་ལ་བརྟེན་ནས་སྤྱི་ཚོགས་ལ་ཅིག་ནུས་ཤུགས་ག་ལ་གང་འཚམ་ཅིག་ཐོན་བྱས། ད་ང་ཚོ་ཙམ་མ་ད་ང་ཚོ་ད་མང་ཆེ་ཅིག་ཕྱི་རྒྱལ་ལ་འདུག་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོ་རྒྱ་གར་ནང་བཞུགས་མཁན་རེད། བལ་ཡུལ་ནང་བཞུགས་མཁན་རེད། ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཅིག་གིས་སོ་སོའི་གི་ཉིན་རེ་ཉིན་རེ་འཚོ་བ་དང་མང་པོ་ཅིག་གི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཅིག་དེ་འདྲའི་ལས་དོན་ལ་ཡ་མཉམ་ཞུགས་བྱས་པ་ཡིན་ན། སོ་སོའི་ནང་མི་ལ་ཡ་གནོན་ཤུགས་ཡོང་ཡས་དང་། ཨ་ནི་སོ་སོ་གི་ཚ་བོ་ཚ་མོ་ལ་སོགས་པ་དེ་འདྲའི་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡ་ལས་ཀ་བྱེད་ཀྱི་ཡོད་ན། དེ་འདྲའི་ལ་ཡང་ཅིག་རྣམ་འགྱུར་འདྲ་མིན་བསྟན་ཡོང་གི་ཡོད་རེད། དེ་ཡིན་ན་དེ་གའི་ཆ་ཚང་བློས་བཏང་བྱས་ད་ལྟ་བར་དུ་ཡ་ཅིག་རྡ་རམ་ས་ལ་རེད། ད་ག་ན་གཙོ་བོ་ད་ལྷོ་ཕྱོགས་ཀྱི་གཞིས་ཆགས་ཆེན་པོ་ནང་ལོགས་ལ་ཡ་མི་མང་པོ་ཅིག་གིས་མཉམ་ཞུགས་བྱས་བྱས་ལས་འགུལ་སྤེལ། དེ་ཚོ་ང་ཚོ་ཉམས་པ་སླར་གསོའི་གི་ཨ་ནི་ཅིག་ལས་འགུལ་དེ་གི་ནུས་པ་ཆེན་པོ་ཅིག་ལ་ངོས་འཛིན་བྱེད་བསྡད་ཡོད་རེད། གཅིག་འདི་རེད། ད་གཉིས་ནས་ད་ལྟ་བར་དུ་ཅིག་ཉམས་པ་སླར་གསོའི་གི་ལས་འགུལ་སྤེལ་བ་དེ་ལ་བརྟེན་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བགྲོ་གླེང་ཤུགས་ཆེན་པོ་ཅིག་ང་ཚོ་ད་ལྟའི་དཀའ་རྙོག་འདིའི་ཐོག་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་ཡ་ཅིག་དང་། ཅིག་ངོ་དེབ་ཡིན་ན་རེད། ཅིག་ཊེ་ལི་གྷ་རམ་ཡིན་ན་རེད། སྐད་འཕྲིན་ཡིན་ན་ག་བ་ཡིན་ན་ཅིག་ཉམས་པ་ད་ལྟའི་གི་དཀའ་རྙོག་དེ་ལ་མང་ཚོགས་གོ་རྟོགས་ཡ་འཕེལ་བྱས་ད་བགྲོ་གླེང་བྱེད་ཡས་དོ་སྣང་གནང་ཡས། དམིགས་བསལ་གྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡ་སྤྱི་འཐུས་གྲོས་ཚོགས་ལ་ཁྲིམས་ཞིབ་གསུམ་པོ་ཁྲིམས་ཞིབ་ད་ཁྲིམས་ཞིབ་པ་གསུམ་དེ་ད་སྔོན་མ་ཁྲིམས་ཞིབ་ད་ད་ལྟ་གཙོ་བོ་ད་ཁྲིམས་ཞིབ་པ་གསུམ་པོ་དེ་མར་ཕྱིར་འབུད་བཏང་ཡས་ཀྱི་ཐོབ་ཐང་ཡོད་རེད་ཡོད་མ་རེད། དེ་འདྲའི་ཐོག་ལ་བཅའ་ཁྲིམས་ཀྱི་ཐོག་ནས་མང་ཚོགས་ཀྱི་དོ་སྣང་བྱེད་མཁན་དེང་སང་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་དཔེར་ན་སོ་སོ་འདྲ་བོ་ཆ་མཚོན་པ་ན་སོ་སོ་ལ་དྲི་བ་དྲི་མཁན་མང་པོ་ཡོང་བསྡད་ཀྱི་འདུག་ད་རྒན་པ་མི་རྒན་པ་ཡོང་གི་འདུག་ལ། དམིགས་བསལ་གྱི་དེང་སང་ལོ་ན་གཞོན་པ་དེ་འདྲ་མང་པོ་ཅིག་ཟུར་ལ་འབྲེལ་བ་བྱས་བྱས་བསྟན་འཛིན་ལུང་རྟོགས་ལགས་ད་ཁྱེད་རང་དེ་འདྲ་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཨ་ནི་ཉན་པ་ཡིན་གོ་བདེ་བོ་འདུག་དེ་འདྲ་དེ་འདྲ་ག་འདྲ་རེད་ག་འདྲ་རེད་ལབ་ཡ་ཤོད་རོགས། ངས་ཁོ་རང་ཚོ་དེ་འདྲ་འགྲེལ་བཤད་མང་པོ་ཞུས་པ་ཡིན། དེ་འདྲ་དེ་འདྲ་དེབ་ཚོ་ངོ་སྤྲོད་བྱས་ད་དེ་འདྲ་བྱེད་དུས་ད་མང་པོ་ཤོས་ཅིག་དོ་སྣང་བྱེད་ཀྱི་འདུག་དེ་འདྲ་བྱེད་དུས་ད་དངོས་གནས་ཉམས་པ་སླར་གསོའི་གི་ལས་འགུལ་དེ་ག་ལ་གང་འཚམ་ནུས་པ་ཐོན་གྱི་ཡོད་པའི་རྟགས་རེད་ཤག་སོང་ཙང་ད་ང་ཚོའི་ད་ལྟ་དེ་ཅིག་བྱེད་དེ་དེ་ང་ཚོ་གསུམ་ལ་དཔེར་ན་ང་འདྲ་བོ་ཡིན་ན་རེད། ཨ་ནུ་བསོད་ནམས་ཡིན་ན་རེད། གྲྭ་བློ་བཟང་ཡིན་ན་རེད། ང་ཚང་མ་མི་མང་དཀྱུས་མ་རང་ཆགས་དེ་བ་སོ་སོ་ས་གནས་ལུང་པ་ག་བ་དེ་བསྡད་ལ་དངོས་གནས་གསུམ་ག་ལ་བ་ད་ཆུ་ཚོད་8་ལས་ཀ་བྱས་བྱས་རྒྱལ་ཁབ་ལ་ཁྲལ་ཕུལ་བྱས་མང་ཚོགས་དཀྱུས་མའི་འཚོ་བ་སྐྱེལ་དེ་བ་ཡིན་པ་ཡིན་ན་ང་ཚོས་ཀྱི་ད་བསམ་བློ་ག་རེ་བཏང་དགོས་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་ཆེན་པོ་བསྐྱོན་བྱས་ང་ཚོ་དམངས་གཙོ་ཀ་བ་གསུམ་ཟེར་ཏེ་ཧྲག་ཐག་ཐག་ཅིག་བཙུགས་བྱས་ད་འདིའི་སྦོ་ལུག་ན་ང་ཚོས་བཟོས་དགོས་མ་ད་གཙོ་བོ་དེ་རེད་བ། འདི་མ་བཟོས་ནས་ད་ང་ཚོས་བགྲོ་གླེང་བྱེད་དགོས་སོང་ཙང་། དེ་འདྲའི་གི་ད་དཀའ་རྙོག་འདི་ད་ལྟའི་སྐབས་སུ་བཅའ་ཁྲིམས་གསུམ་ཀ་སྦོ་ལུག་ཆགས་ཏེ་ད་སྦོ་ལུག་ཟེར་དུས་ག་ལ་ད་དོར་བསྡད་ཡོད་རེད། གང་ལྟར་ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་བཀའ་ཤག་ཟེར་ནས་དེ་ཡོད་མ་རེད་ད། ད་སྤེན་པ་ཚེ་རིང་ཁོ་རང་གིས་བཀའ་ཤག་བཀའ་ཤག་ཁ་ནས་མ་བཤད་མ་གཏོགས་དོན་དག་བཅའ་ཁྲིམས་འགྲོ་སྟངས་བྱས་པ་ཡིན་ན་བཀའ་ཤག་ཟེར་དེ་ངས་སྔོན་མ་ཞུས་པ་ཡིན། ཅིག་བཀའ་བློན་བདུན་ཡང་མིན་ན་ད་ཅིག་ཉུང་མཐའི་ཚད་དམིགས་བསལ་མི་འདུག་ག་ལ་དེ་འདྲའི་ཅིག་གི་ད་ཚོགས་པ་ཅིག་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་མི་གཅིག་རང་གཅིག་རེད། ད་མི་གཅིག་དབང་སྒྱུར་ཟེར་ད་ཆགས་བསྡད་ཡོད་རེད། སྤྱི་འཐུས་གྲོས་ཚོགས་ཀྱི་ཁང་པ་ཡོད་རེད་མ་གཏོགས་སྤྱི་འཐུས་ཅེས་བསྟན་ཡོད་མ་རེད་བ། སྤྱི་འཐུས་རྒྱུན་ལས་ཡིན་ཟེར་ནས་བསྟན་ཡོད་མ་རེད། ད་སྤྱི་འཐུས་རྣམ་པ་ཚོ་ཡིན་ན་དངོས་གནས་ད་ག་རེ་ཆགས་ཀྱི་རེད་ག་རེ་ཆགས་ཀྱི་མ་རེད་ཟེར་དོགས་པ་ཟ་སྟེ། མང་ཚོགས་ཀྱི་འགན་ཁུར་ཆེན་པོའི་ཐོག་ནས་ཡང་འོས་བསྡུ་ལ་ཆ་ཤས་ལེན། སོ་སོ་གི་དཔྱ་ཁྲལ་ལག་དེབ་དེ་གི་སྤྲད་ཆ་ཤས་ལེན། ད་ཅིག་ལས་ཀ་དགོངས་པ་ཞུ་དགོས་ན་དགོངས་པ་ཞུ་དགོས་ཞུ། ཁ་ཤས་གུང་སེང་འགྲོ་བ་ཡིན་ན་ཅིག་སོ་སོ་གུང་སེང་མ་འགྲོ་སྔོན་ལ་ཡང་དཔྱ་ཁྲལ་ལག་དེབ་དེ་གི་དེ་འགྱངས། གུང་སེང་གི་དུས་ཚོད་དེ་ལ་བསྟུན་བྱས་ད་འོས་བསྡུར་མཉམ་ཞུགས་བྱས་པ་རེད། ད་བྱས་པར་བྱས་ནས་ང་ཚོའི་གི་ངོས་ནས་ཡ་ཅིག་སྲིད་སྐྱོང་ཡིན་ན་བདམས་བཞག་ཡོད་རེད་ལ། གང་ལྟར་ང་ཚོའི་ངོས་ནས་སྤྱི་འཐུས་ཡིན་ན་ཅིག་བདམས་བཞག་ཡོད་རེད། ད་ད་ག་ནས་ཅིག་གི་དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལྟ་བུ་ཆ་མཚོན་པ་ཡིན་ན་དངོས་གནས་ཅིག་ང་རང་ཚོ་ཉི་མ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་དེ་རེད། ད་ག་ནས་ཅིག་དེའི་སྐབས་ཀྱི་སྤྱི་འཐུས་ཚོགས་གཙོ་རེད། དེའི་ཁ་ཚ་དེའི་སྐབས་ཀྱི་ད་ལྟ་ཁྲིམས་ཞིབ་ཆེ་ཡ་རེད། ད་གི་དེའི་སྐབས་ཀྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཁོ་རང་ཚོས་ཀྱི་གྲུབ་པའི་ད་ཁྲིམས་ཞིབ་པ་གསུམ་བདམས་བཞག་ཡོད་རེད། ད་ནི་ད་ལྟའི་སྐབས་སུ་ད་འདི་ག་བ་ཡོད་རེད། ད་ཡོད་མ་རེད་བ། ད་ལྟ་ཡོད་རྒྱུ་དེ་ནི་སོ་སོ་བཟོས་རྒྱུ་ཅིག་རེད་མ་གཏོགས་ཁྲིམས་ཀྱི་ཐོག་ནས་འདི་འདྲ་ཆགས་ཡིན་དུས་ད་དངོས་གནས་ང་ཚོས་ཀྱི་དམངས་གཙོའི་སྒྲོམ་གཞི་འདི་ད་རྦད་མ་ལུག་བྱས། ད་ང་ཚོའི་ཁ་ནས་དམངས་གཙོ་ད་སང་ཉིན་སྤྱི་ཟླ་9་པ་གི་ཚེས་པ་2་ལ་ང་ཚོ་དམངས་གཙོ་དབུ་བརྙེས་པའི་དུས་ཆེན་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ལྟ་སྤྱི་ཟླ་8་པ་ད་8་པ་སང་ཉིན་8་པ་ཤར་འགྲོ་གི་ཡོད་དུས་ད་ཟླ་བ་གཅིག་ནང་ལོགས་ལ་ང་ཚོ་གི་ཟླ་བ་རྗེས་མ་དེ་ལ་དམངས་གཙོ་དབུ་བརྙེས་པའི་དུས་ཆེན་ང་ཚོ་སྤྱི་ཟླ་9་པའི་ཚེས་པ་2་ཆགས་བསྡད་ཡོད་དུས་ད་ང་ཚོ་དམངས་གཙོ་དབུ་བརྙེས་པའི་དུས་ཆེན་ང་ཚོ་ག་འདྲས་སྲུང་བརྩི་བྱེད་ཀྱི་ཡིན་པས། དཔེར་ན་ཁ་སང་ཉེ་ཆར་སྐུ་ཡི་འཁྲུངས་སྐར་དུས་ཆེན་ང་ཚོ་ཕྱིན་པ་རེད། ད་སྐུ་ཡི་འཁྲུངས་སྐར་དུས་ཆེན་ཚར་ཏེ་སྐུ་ཡི་འཁྲུངས་སྐར་དུས་ཆེན་ང་ཚོ་ག་འདྲས་ཟེར་ནས་སྲུང་བརྩི་བྱེད་ཡིན་པས། ཁ་སང་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་ང་ཚོ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཡོད་མ་རེད། དེ་ག་ནས་ཀྱི་རྡ་རམ་ས་ལ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཅིག་གི་སྐུ་ཡི་འཁྲུངས་སྐར་མཛད་སྒོ་སྲུང་བརྩི་བྱས་པ་ཡིན་ན་དེའི་ནང་ལ་སྤྱི་འཐུས་ལྷན་ཚོགས་སྐུ་ཚབ་མཐོང་ཡ་ཡོད་མ་རེད། ག་འདྲས་སེ་ཡོང་གི་འདུག་ད་ང་ཚོ་ལྟ་རོགས། ད་གོང་ས་མཆོག་གི་འཁྲུངས་སྐར་ལ་དམངས་གཙོ་ཀ་བ་གསུམ་དེ་བསྟན་ཡ་ཡོད་མ་རེད། ད་སང་ཉིན་དམངས་གཙོ་དབུ་བརྙེས་པའི་དུས་ཆེན་ལ་དམངས་གཙོ་ཀ་བ་གསུམ་བསྟན་ཡ་ཡོད་མ་རེད། ད་གལ་སྲིད་དམངས་གཙོ་སང་ཉིན་ཟླ་བ་གཅིག་ནང་ལ་ང་ཚོ་དམངས་གཙོ་ཀ་བ་གསུམ་དེ་ཚུར་སླར་གསོ་བྱེད་མ་ཐུབ་ན། ང་ཚོ་དམངས་གཙོ་ཀ་བ་གསུམ་དམངས་གཙོ་དབུ་བརྙེས་པའི་དུས་ཆེན་སྲུང་བརྩི་བྱེད་ཀྱི་ང་ཚོ་ལ་ཐོབ་ཐང་ཡོད་རེད་ཡོད་མ་རེད། ད་དྲི་བ་འདི་ཆེན་པོ་ཞེ་པོ་ཅིག་རེད། མང་ཚོགས་ལ་དྲི་བ་རེད་ལ། ཁོ་རང་ཚོ་སྒང་ལ་བསྡད་མཁན་ཚོ་དྲི་བ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་དུས་ཚོད་ཅིག་ད་ང་ཚོས་འགན་འཁྱེར་དང་མ་འཁྱེར་སོ་སོའི་ལག་པར་མ་གཏོགས། འགན་མ་འཁྱེར་སྔོན་ལ་དང་པོ་ང་ཚོ་འདི་གི་གནད་འགག་དེ་ང་ཚོ་ཤེས་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ང་ཚོ་ནམ་རྒྱུན་ད་ང་རང་ཚོ་མང་ཆེ་དཔེར་ན་རྒྱ་གར་བསྡད་མཁན་ཡིན་ན་རྒྱ་གར་གྱི་ཁྲིམས་དང་ཁ་ཐུག་འབྲེལ་བ་ཡོད་པ་རེད། ཕྱི་རྒྱལ་ལ་བསྡད་མཁན་ཡིན་ན་ཕྱི་རྒྱལ་གྱི་ཁྲིམས་དང་ཁ་ཐུག་འབྲེལ་བ་ཡོད་པ་ཡིན་དུས་ང་ཚོའི་སེམས་པ་ནང་ལ་བོད་གཞུང་གི་ཀ་བ་དེ་ག་ཚོད་གལ་ཆེན་པོ་ཡིན་དང་མིན་དེ་མང་པོ་ཅིག་ཤེས་ཀྱི་ཡོད་མ་རེད་ད། རེད་བ། གཅིག་ནི་ང་ཚོ་དཀའ་ངལ་གཅིག་འདི་རེད། ང་རང་ཚོ་ཉིན་རེའི་འཚོ་བའི་ནང་ལ་སོ་སོ་བསྡད་ས་གི་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་དང་ད་ཅིག་འདི་འདྲའི་དང་འབྲེལ་བ་ཆེན་པོ་ཆགས་མ་གཏོགས་བོད་གཞུང་དང་དེ་ཙམ་གྱི་འབྲེལ་བ་མེད་དུས་དོན་ན་ང་ཚོ་འཚོ་བ་དེ་སླེབས་ཐུབ་ཀྱི་མི་འདུག་བ། གལ་སྲིད་དངོས་གནས་ང་རང་ཚོ་བོད་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ནང་བསྡད་ཡོད་ན་100%ང་ཚོ་མི་མང་99.9%ཡར་ལངས་ཀྱི་རེད་ཡ། གྱེན་ལངས་བྱེད་ཀྱི་རེད། ན་དེ་འདྲའི་མ་ཆགས་ཡ་དེ་ག་རེ་ཟེར་ན་ང་ཚོ་གནས་སྟངས་དེ་འདྲ་ཆགས་དུས་ད་ང་ཚོའི་ངོས་ནས་ཡ་དམིགས་ཡུལ་ག་རེ་བྱེད་རྒྱ་ཆེ་མང་ཚོགས་ཀྱི་གོ་རྟོགས་སད་གཉིད་སད། སོ་སོའི་འགན་སོ་སོས་ལེན། ང་ཚོའི་ཁ་ལ་ཉན་ཟེར་གྱི་ཡོད་མ་རེད། ང་ཚོ་ཐད་གཏོང་བྱས་བྱས་རྒྱ་ཆེ་མང་ཚོགས་ཚོ་ཉན་པ་སླར་གསོའི་ཁ་ལ་ཉན་དགོས་རེད་ཟེར། ང་ཚོས་སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་དགོས་ཟེར་གྱི་ཡོད་མ་རེད། ད་ལྟ་ཁྲིམས་ཞིབ་རྫུན་མ་བཟོ་ལ་ངོ་རྒོལ་རྒྱག་དགོས་ཟེར་གྱི་ཡོད་མ་རེད། ང་ཚོས་སྤྱི་འཐུས་45ལ་ཕྱོགས་བྱེད་ཟེར་གྱི་ཡོད་མ་རེད། ང་ཚོས་ག་རེ་ཟེར་དགོས་རེད་ཟེར་བ་ན། ད་ལྟའི་ཆ་ལ་ང་ཚོ་དཀའ་ངལ་དེ་འདྲ་ཡོད་པ་དེ་རྣམ་པ་ཚོ་གིས་མི་མང་ཚོ་གིས་མཁྱེན་རྟོགས་བྱེད་རོགས་བྱེད། གཅིག་དེ་རེད། གཉིས་ནི་དེ་མཁྱེན་རྟོགས་ཡོད་པའི་ཐོག་ནས་མི་མང་གིས་འགན་འཁྱེར་གྱི་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ང་ཚོའི་ངོས་ནས་དེ་འདྲ་དེ་འདྲ་བྱེད་ཀྱི་ཡོད། བྱེད་འཆར་གཞི་ཡོད། བྱས་པ་ཡིན་ཟེར་བ། རྣམ་པ་ཚོས་ག་རེ་བྱེད་དགོས་འདུག་ད་ང་ཚོས་འདི་ཤེས་ཀྱི་དུས། ཉམས་པ་སླར་གསོའི་ཚོགས་པ་ལ་ཡིན་ན་བཀའ་དྲིན་ཆེ་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་ལྟ་བར་དུ་ལས་འགུལ་སྤེལ་མཁན་ཚང་མ་ལ་ཐུགས་རྗེ་ཆེ། ངས་ད་རེ་བ་ཆེ་ཤོས་དེ་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལ་ལྷུང་བསྡད་ཤག་བཙན་བྱོལ་སྤྱི་ཚོགས་ནང་ལ་ད། འཛམ་བུ་གླིང་ནང་མ་འདྲ་བའི་དམངས་གཙོ་ཡི་བཙན་བྱོལ་བ་ཡིན་ནམ་རྒྱུན་ང་ཚོ་ཟེར་བསྡད་ཡིན་འདི་ད་དེ་རིང་དངོས་གནས་ང་ཚོ་འཛམ་བུ་གླིང་ཚང་མ་ནང་ང་ཚོ་དཀའ་ངལ་ཆེ་ཤོས་ཅིག་ནང་ལ་ལྷུང་བསྡད་ཤག་ཟེར་འདི་ངས་མང་ཚོགས་ལ་ཅིག་ཞུ་ཡས་ཡིན།